གཅིག་སྐད་རྒྱག་འདི་འུ་ཚོ་འདི་སོང་ནས་ཆུ་སྒྲ་དེ་ག་བསྡད་བཞག་པ་ཡིན་ན། ད་ཆུ་སྒྲ་དང་རང་གི་སྒྲ་གཉིས་པོ་དེ་ཁ་ཁ་ཡག་ཐག་ཆོད་ཕྱེ་ཐུབ་མེད་ཟིག་ད་རང་གི་སྐད་དེ་རང་གི་གོ་ལེ་ཟིག་རང་ཤུགས་ཀྱིས་དེ་ཟིག་ཡོད་ཀྱི། དེ་ཅིག་དེ་ཡག་པོ་དང་དེ་རིགས་ཚར་སོང་། དེ་ཡང་ཕར་ས་གཏོང་ས་ལ་འགྲོ་དེ་འདྲ་ཞིག་ཅིག་ཀྱང་། འོ་དེ་ནས་འདུ་ཁང་ནང་གི་བཟོ་འདྲ་ཟླ་ཤུལ་གྱི་བཟོ་འདྲ་དེ་འདྲ་ཅིག་ལ་ཅིག་བྱས་པ་ཡིན་ན། ང་སྐད་འོ་ཙི་འདུག་བསམ་དགོས་ཡ་དེ་འདྲ་ཆགས་པ་ཡིན་ན། དུག་ཤིང་ཚུགས་ཀྱི་དུག་ཤིང་ཀྱང་། དེ་དེ་དེའི་གནས་སྐབས་སུ་སྐད་ཟེར་མཁན་དེ་ག་ཚོད་ཡིན་ན་གལ་ཆེན་པོ། ཐུག་ལུས་པ་རྩ་ནས་ཟ་རྒྱུ་མེད་རེད། མང་ཁ་ཚ་ཟ་རྒྱུ་མེད་རེད། དུ་བ་ཕོག་ས་རྩ་ནས་མ་རེད། སྐད་ཞེ་དྲག་གནོད་གི་རེད། སྙིང་རྗེ་གི་ཞེ་དྲག་གནོད་གི་རེད། དེ་སྐད་མེད་ཀྱི་ནང་ལ་ཚངས་དབྱངས་འབྲུག་གྲགས་ཟེར་ཡ། འབྲུག་སྒྲ་ཟིལ་གནོན་ཟེར་ཡ། འཛམ་གླིང་འབྲུག་གྲགས་ཟེར་ཡ། འོ་དེ་འདྲའི་གི་སྐད་གི་སྨན་བཟོ་ཡ། དཔེར་ན་མན་ངག་ལྷན་ཐབས་ཀྱི་ནང་ལ་འོང་ས་འོ་ལ་ཟླ་བ་མདོ་ཆེ་སྐྱེས་དུས་ནང་ལ་འོ་རེད། འོ་དེ་གྲས་ཀྱི་ནད་བཅོས་ཡག་གི་གྲས་ཡོད་ད། ཐོར་བུའི་ནད་གྲས་ལ་འོ་རེད་བ་དེ། འོ་འདམ་དེ། དེའི་ནང་ནས་གཙོ་ཆེ་ཤོས་སྨན་དེ་གྱིས་དེ་ག་སྨན་བསྟེན་བྱེད་དགོས། མི་ཟད་སྨན་ཞེ་དྲག་ཟ་མྱོང་རེད། དེ་ཡིས་འོ་ཚ་འོ་ཚ་བྱུང་རེད། དེ་ཡིན་ཙང་ད་ཁྲག་འདུག་ན་ཏིག་ཏ། ཏིག་ཏ་དེ་བཏང་ད་དེ་དེ་མོ་སྐད་ཁྲག་གི་དུག་ན་ངའི་སྐད་འདི་ལས་དོན་ཕ་ལས་སུ་རིག་འགྲོ་གི་རེད། ཏིག་ཏ་དེ་གི་སྐད་འཁྲབ་བ་དེ་འགྲོ་རེད། ཏོག་ཙམ་ཡང་སྐད་སྦོམ་པོ་དགོས་ཀྱི་འདུག་ན་སུམ་མེ། སུམ་མེ་གི་སྐད་སྦོམ་པོ་རེད། ཨ་རུ་སྐད་སྦོམ་པོ་རེད། སེང་གེ་བཏང་པ་ཡིན་ན་སྐད་ལ་ངར་རྒྱག་ལེ་འོང་གི། སྐད་ལ་ངར་རྒྱག་ཡག་པོ་རེད། དེ་ནས་ཤིང་ཡང་བཏང་པ་ཡིན་ན་དབུགས་མ་རིང་དུ་འགྲོ། སྐད་སྙན་དུ་འགྲོ། དེ་ཅིག་དྲི་བ་འགྱུར་དོན་འགྱུར་ཞིག་དགོས་ལས་ལ་སོགས་པ་དེ་ཚོ་ལ་ཡིན་ན་ཞེ་དྲག་ཕན་ཐོགས། བུ་རམ་བུ་ནག་ཟ་རྒྱུ་མེད་རེད། དེ་ནས་སྤང་རྒྱན། འོ་དེ་འདྲས། ད་དེ་ཚོ་གལ་སྲིད་མ་འབྱོར་ཡིན་ན་འབྲུ་དཀར་པོ་དང་དེ་རིང་འདོན་པ་དང་ཆར་འདོན་དུ་ཞིག་དགོས་ན་འབྲུ་རྒྱན་པ་དང་འབབ་ལ་ས་ཐོང་ངས་དེ་འདྲས་ཀྱི་དགོས་ས་ཡིན་ན། ཆོས་འབྲུ་འདི་འགྱུར་བ་དེ་འདྲས་ཀྱི་ཆོས་འབྲུ་འདི་རྒྱན་པ་དེ་འདྲས། སྔགས་རྒྱག་ཡག་འོ་རེད་ཅིང་དེ་རིགས་ཀྱང་ཤེས་ནི་མིན་དེ་ནི། འབྲུ་འདིའི་སྔགས་རྒྱག་ས་ཡག་དགོས་འདུག་གང་ལྟར་འབྲུ་རྒྱན་པ་བལྟས་ཚར་རེ་འགམ་ཞེས་བྱ་བ་ཡིན་ན་ཐིག་སྐད་ཞེ་དྲག་ཕན་གྱི་རེད། གཞན་སྤང་རྒྱན་དང་ཨ་རུ་ར་གཉིས་སྦྱར་ནས་འཐུང་ཡག་ཚ་བོ་རེད། འོ་ད་དེ་ཚོ་གི་སྐད་ལ་བདག་པོ་རྒྱབ་ཅིག་ད་ཞེ་བོ་ཅིག་དགོས་རེད། མི་ས་ན་རེ་འདྲ་སྔོན་མ་མཚན་ཉིད་ཀྱི་ཚད་ལ་དྲུག་པའི་གི་རྣམ་གྲངས་ནས་བདུན་པའི་15བར་དུ་ལ་ཉི་མ་རེ་རེར་གྲྭ་པ་གཉིས་རེ་གཉིས་རེ་གཉིས་རེ་མཚན་ཉིད་རྩོད་པ་རྒྱག་བྱེད་དགོས། རྩོད་པ་རྒྱག་དགོས་དུས་དེའི་ནང་ལ་དེ་རྩོད་བཤད་འདྲ་ཟེར། ད་དེའི་གཞུང་ཆེན་གང་ཡིན་ན་དེའི་ལོ་རྒྱུས་དེ་མདང་འཐེན་ནས་ཤོག་དྲུག་བདུན་ཙིག་ཞེ་བོ་འཇམ་ཐིང་ངེ་ནང་ལ་དེ་མདང་འཐེན་གྱི་བྱེད་དགོས། ད་དེ་ཚེ་སྦྱང་དུས་རྩ་ལ་ཁྱོད་ནི་དུས་རྒྱུན་དུ་དེ་སྦྱང་དེ་འདྲ་བྱེད་དགོས། འོ་ད་དེའི་དུས་ལ་དེ་ཕར་ཕྱིན་གྱི་འཕྲོ་ཞིག་ཡིན་དོན་ནང་དུ་ཟེར་ཡག་ཐོར་དེ་དེ་ལོ་རེ་བཞིན་དེའི་མདང་འཐེན་བྱེད་དགོས་རེད། དེ་ང་སྔོན་མ་ཁྲིད་དུས་ཨ་མ་སྐུ་ཞབས་ཀྱི་དབྱངས་ཟེར་ཡག་ཚོ་རེད། དེ་དབྱངས་གསར་བ་འདྲ་མོ་རེད་ཤག་དེ་ཡག་པོ་ཞུ་བ་ཚོ་དེ་རིན་ཆེན་ཐུབ་པ་ཟེར། དོན་ཚང་དགོན་འདི་བྱེད་མཁན་ཚོ་དེའི་དེ་སྐད་ལབ་ཀྱི་ཚོ་ཁོང་སྐད་ཡག་པོ་རེད། ཁྲིད་མཁས་པོ་རེད། དེ་ཞིག་ཚང་མས་ཡག་འདུག་ཟེར་ཡག་ཟེར་གྲུབ་བྱུང་། ད་འགྲན་ཟླ་མི་འདྲ་ཟེར་དེ་སྐད་མིན་དུ་བཟོ་སོ་སྐད་སྐད་ཐུག་ཞིག་དེ་འགའ་ཞིག་བསྡད་དུས་རྩ་ལ་གང་ལྟར་དྲན་ནས་གྲུབ་ཀྱི་རྗེས་མ་འོ་ད་དེ་ཨ་མ་སྐུ་ཞབས་ཀྱི་དེ་མདངས་དེ་གསར་བ་རེད། ད་སྔོན་མ་གི་མདངས་རྙིང་པ་ཚོ་དེ་ཨུམ་ཚོ་མཁྱེན་ས་མ་ཟེར་ཡ་ཚོ་དེ་མ་གཏོགས་མཁྱེན་གི་མ་རེད། ད་དེ་འོ་ས་ལ་སོང་ཁྲིད་ཤོག་ད་ཁོང་རྒན་གོག་ཆགས་སོང་། དེའི་སྐུ་མདུན་དུ་སྐྱབས་རྗེ་བླ་མ་ཞབས་དྲུང་གིས་དེ་ཙིག་སོང་དུས་ད་ཁོང་རྒས་ཡོད་ཙིག་ཅིག་དེའི་སྒང་ལ་རྩམ་པ་ཐུར་མ་གང་རེ་འགམ་དེ་དེའི་ཞོར་ལ་ཨེ་ཙིག་ཅིག་ཅིག་ཁྱོད་ནི་སྐྱོན་ཐང་ཅིག་མ་གཏོགས་ཅིག་ཅིག་ལ་ཧ་གོ་བ་འདི། ཉི་མ་སྐད་གྲགས་ཡོད་པའི་འདི་རེད་ཤག་དེ་འདི་ཞེས་ཉེ་རུ་མང་དུ་བྱས་ཙང་རྩ་ནས་ཅིག་ཁོ་རང་ནང་ལ་དེ་འདྲའི་གསུངས་འདུག་ཅིག་གྲོགས་པོའི་ངན་པ་དེ་དེ་འདྲའི་ངན་པ་ལ་མ་རྒྱག་གསུངས་འདུག་དེ་འདྲའི་རང་རེད་ཀྱང་དེ་གལ་ཆེན་པོ་བཟོས་འདུག་འོ་དེ་འདྲ་བྱས་ཏེ་ད་དེ་འདྲའི་ལབ་དགོས། དེ་ལབ་ཚར་དུས་ད་དེ་ལ་རང་གི་ཉན་གི་ཉན་གི་བྱས་ཅིག་རང་གི་ཐད་ཀར་འདྲ་པོ་ཡོད་པ་དང་ཁུག་བསྡད་ས་གང་ཡིན་ན་དེའི་རྗེས་དེ་དེ་ག་བཞག་ད་ཁོ་མི་འགྲིག་ས་གང་འདུག་ན་དེའི་རྗེས་དེ་གནད་ཐིག་ལེན་གྱིས། འདི་ནས་ཅིག་མཐོང་འདུག་ཟེར་ཡག་བཟོ་འདྲ། འདི་ནས་ཡག་ཏུ་ཆོག་འདུག་དེ་འདྲས་མ་རེད། འདི་འདྲས་རེད་ཟེར་བ། ད་དེ་བསླབ་སྟངས་ཐུགས་ཤིག་བསླབ་དེ་འདྲས་ཅིག་ཟེར། དེ་ནི་ངེས་པ་འོང་རེད་གསུངས་རེད། ད་མདོར་ན་སོ་སོར་བྱས་ལ་བསླབ་པར་བྱ། དེ་ལྟར་སོ་སོ་གི་དབྱངས་ཤེས་ནས་ཟེར། འདོན་ན་འདོན་སྟངས་ག་འདྲས་དགོས། བསྒྱུར་ན་བསྒྱུར་སྟངས་ག་འདྲས་དགོས། བཀུག་ན་འགུག་སྟངས་ག་འདྲས་དགོས། དེ་ཚོ་སོ་སོ་གི་དབྱངས་དེ་ཤེས་ཚར་ནས། བྱེ་བྲག་སོ་སོ་དེ་ཤེས་ཚར་ནས། དེ་ནས་གཅིག་ནི་སྦྱོར་བ་ཉིད། ད་མདོ་སྔགས་སྤྱི། ཡང་ན་མཆོད་པ་དང་གཞན་དགའ་བར་བྱེད་པ་ལ་སོགས་པ་སྤྱི། དེ་འདྲའི་སྤྱི་ལ་འགྲོ་བ་དེ་འདྲའི་གཙོ་ཆེ་བ་ཤེས་པར་བྱ། དེའི་ནང་ནས་རེ་རེ་ལ་ཐམས་ཅད་བེད་སྤྱོད་བཏང་ད་ཆོག་གི་རེད། དེ་ཡིན་ན་ཡང་དཀོན་མཆོག་མཆོད་པ་ལ་སོགས་པའི་མཆོད་པའི་དེ་དབྱངས་ལ་ནི་གོང་གི་ང་རོ་བཞིའི་ནང་ནས་བསྒྱུར་བ་དེ་གཙོ་བོ་སྟེ། དཀོན་མཆོག་མཆོད་པའི་གི་དབྱངས་རྒྱུད་སྡེ་ཆོ་ག་སོ་སོ་ནང་འདིའི་ནང་ནས་དེ་ནས་རྒྱུན་ཆགས་གསུམ་པའི་གི་སྐབས་སུ། གང་ཚེ་རྐང་གཉིས་གཙོ་བོ་མཆོག་ཐམས་ཅད། ས་ཆེན་འདི་ན་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ་ལོ་ཟེར་ཡ། འོ་དེ་སོགས་ཀྱི་བཟོ་འདྲ་དེ་འདྲ་ལ་འདང་ཞེ་པོ་རྒྱག་པའི་གི་ལུགས་སྲོལ་རེད། འོ་དེ་ཚོ་སངས་རྒྱས་ཀྱི་གང་ཚེ་རྐང་གཉིས་མ་དེ་དེ་རྒྱུན་ཆགས་གསུམ་པ་ལ་འདང་བྱ་བ་གསུངས་པ་རེད། འོ་དེའི་སྐབས་ལྟ་བུ་ལ་དེ་ནི་སྦྱོར་བ་གཙོ་ཆེ་བ་རེད། ཕ་རོལ་གྱི་གླུ་ལ་སོགས་པ་དེ་ལ་དེ་ནི་འདོན་པ་གཙོ་ཆེ་བ་རེད། གཙོ་བོ་ཡིན། ཉམས་མགུར་ལ་སོགས་པ་དེ་རྟོགས་བརྗོད། རང་གི་རྟོགས་པ་བརྗོད་པ་ཉམས་མགུར་ལ་སོགས་པ་དེ་འདྲ། ད་མི་ལའི་མགུར་ལྟ་བུ་དེ་འདྲ་ལ་ནི་དེ་ནི་འགྱུར་ཐུང་། ད་མི་ལའི་མགུར་འབུམ་གྱི་གདངས་འོ་རེད་བ། དེ་འགྱུར་ཐུང་རང་རེད་དེ། དེ་འདྲ། རྗེས་སུ་བརྗོད་པ་ཞེས་བྱ་བ་འདི་ནི་མདོའི་ནང་གི་བསྟོད་པ་རིང་པོ་དེ་ཡང་ཚིགས་བཅད་ཡིན་པ་དེ་འདྲ་ལ་རྗེས་བརྗོད་ཡིན་གསུངས་འདུག་དེ་ལྟ་བུའི་རྗེས་སུ་བརྗོད་པ་དེ་ལ་ནི་དེ་རྒྱུན་ལྡན་ཐུང་བ་རེད་གསུངས། སྤྱིར་ནི་ཀུན་ལ་ཀུན་འཇུག་ཀྱང་། འདི་དག་གཙོ་བོར་འདོན་པ་མཐོང་ཟེར། སྤྱིར་ནི་ཀུན་ལ་ཀུན་འཇུག་གི་རེད་ཟེར། ཁྱོད་རང་གི་སྐབས་ཡིན་ན་ཡང་དེ་བསྒྱུར་བ་གཙོ་ཆེ་བ་རེད་མ་གཏོགས་བསྒྱུར་བ་མ་གཏོགས་མི་འགྲོ་མ་རེད་ཟེར། གཞན་དག་གི་དེ་ནས་ལྐུགས་པ་ལ་སོགས་པ་དེ་གྱིས་དེ་འགྲོ་གི་རེད་ཟེར། འོ་དེ་བས་ན་གཞན་གྱི་གླུ་ལ་སོགས་པ་དེ་ཚོ་ལ་འདོན་པ་གཙོ་བོ་ཞིག་བཞག་རེད་མ་གཏོགས་ཅིག་གི་བསྒྱུར་བ་མི་འཇུག་པ་ལ་སོགས་པ་དེ་འདྲས་མ་རེད་ཟེར། ཀུན་ལ་ཀུན་འཇུག་པ་ཡིན་ཀྱང་འོན་ཀྱང་སོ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 ་གཙོ་བོ་འདི་ལྟ་བུ་དེ་འདོན་པར་མཐོང་། དེ་ལྟར་དབྱངས་སྦྱོར་ཤེས་རྣམས་ལ། མཚོན་པར་བྱེད་པའི་དཔེ་གཞན་ཞིག་དེ་ལྟར་དབྱངས་ཀྱི་སྦྱོར་བ་དེ་ཤེས་པའི་གི་སློབ་དཔོན་དང་སློབ་མ་དེ་དག་རྣམས་ལ་ཕན་ཚུན་སློབ་ཅིང་བརྡ་སྤྲོད་པར་བྱེད་པ་ལ་མཚོན་པར་བྱེད་པའི་གི་དཔེ་གཞན་དག་ཤེས་པར་བྱ་སྟེ། མདའ། གཞུ། ལྕགས་ཀྱུ། གཤོག་མདའ་དང་། གདུགས་དང་བསེ་རུ། རྡོ་རྗེ། ལུས། རྦ་རླབས། འཁོར་ཡང་འདྲ་བ་སྟེ། འཁོར་ལོར་འདུག་པས་ར་འདུག་པས་ལ། ཡོད་ཀྱི་མ་རེད། ངས་འདིར་ད། འཁོར་ལོ་འདྲ་བ་སྟེ། འཁོར་ལོ་འདྲ་བ་སྟེ། གང་ཞིག་འདོན་པའི་དབྱངས་རྣམས་ལ་ཞེས་བྱ་བ་སོགས་གསུངས་ཏེ། དེའི་དཔེ་གཞན་ཤེས་པར་བྱ། མདའ་ཟེར། དེ་དྲང་པོ་གི་དཔེ། མདའ། གཞུ་ཞེས་བྱ་བ་དེ་ནི་ཁུག་པའི་གི་དཔེ། ཉིན་མོ་ཡོད་པ་གཉིད་ཟིན་པ་ཟེར་དང་དེ་འདྲ་ལ་གདུགས། གཉིད་ལྗིད་མོ་ཡོད་པ་ལ་གདུགས། མཐོ་པོ་ཡོད་པ་གང་ཡིན་པ་དེ་ལ་བསེ་རུ་གི་རྭ། པདྨ་ཉག་ཉོག་ཡིན་པ་ལ་རྡོ་རྗེ། པདྨ་སྦོམ་ཞིང་ཐོག་མཐའ་གཉིས་ཕྲ་བ་གང་ཡིན་པ་དེ་མི་འདྲ་མ་ནི་ལས་ཀྱི་ཡིན། བླ་མའི་གི་གཞུ་གང་ཡིན་པ་དེ་ལ་དགེ་སློང་གི་མགོ་ཕན་ཚུན་འབྲེལ་དགོས་པ་དེ་ལྟ་བུ་གི་གདངས་གང་ཡིན་པ་དེ་ནི་རྒྱ་མཚོ་གི་རྦ་རླབས། དེ་ནི་ཕྲ་བ་དང་རགས་པ་དཔེར་བཞག་པ་གསུངས་ཏེ། དེ་འདྲའི་ཕྲ་རགས་དཔེར་བཞག་པ་དེ་ནི་འཁོར་ལོ་འདྲ་བ་སྟེ། གང་ཞིག་འདོན་པའི་དབྱངས་རྣམས་ལ་ཟེར། མདོ་ཧྲིལ་གྱིས་བསྡུས་ན་གང་ཞིག་མདོ་ཧྲིལ་ཚད་གང་པོ་འདོན་གྱི་ཡོད་ཚད་གང་པོ་གི་དབྱངས་དེ་དག་རྣམས་ལ་དཔེ་འདི་འདོན་པར་མཐོང་རེད་པས། འདོན་པ་རེད་པས། ལ། ངས་འདོན་ན་སྔོན་པ་ཟེར་འདུག་འདོན་པ་རེད། དཔེ་འདོན་པ་འདོན་པ། དེ་ལྟར་བསྡུས་ཏེ་མི་ཤེས་པ། དེ་ལྟར་རྩ་བའི་དབྱེ་བ་བཞི་རུ། འདོན་པ་ལྐུགས་པ་བསྒྱུར་བ་ལ་སོགས་པ་རྩ་བའི་དབྱེ་བ་བཞི་རུ་བསྡུས་ཏེ། ཡང་བསྐྱར་ནང་གསེས་ཀྱི་དབྱེ་བ་སོ་སོ་ཇི་ལྟར་ཤེས་པ་གང་ཡིན་པ་དེ་འདི་ལས་བཏུས་ཏེ། འདིའི་ནང་དུ་ཤེས་པ་གང་ཡིན་པ་དེ། དེ་ལས་བཏུས་ཏེ་གཞན་གྱི་ཁོངས་སུ་བཏང་ནས་མ་འདུས་པ་གཞན་དག་མེད་དོ། དེའི་ཕྱིར་ན་སྤྲོས་གཞི་འདི་ལས་སྤྲོས་ཏེ་རྣམ་པར་སྤྲོས་པ་ཡིན་ན་དེ་ནི་མཐའ་ཡས་པ་རེད། མཐའ་ཡས་པ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། རྣམ་པར་རྟོག་པས་འཇིག་པའི་ཕྱིར་རོ། རྣམ་པར་རྟོག་པའི་གི་རྟོག་ལ་སེམས་ཁ་འདི་བས་ཅི་ནི་མ་བྱེད། འདི་སེམས་ཁ། རྣམ་པར་རྟོག་པའི་གི་འཇིག་པ་རེད། དེའི་ཕྱིར་ན་ནི། སེམས་ཅན་ལ་རྣམ་རྟོག་ཟེར་རྒྱུ་མེད་དེ། དེའི་ཕྱིར་ན་ནི། རྣམ་རྟོག་ལ་མཐའ་མེད་པའི་ཕྱིར་ན་ནི་འདི་ཐམས་ཅད་རྣམ་རྟོག་གི་གཙོ་བོ་ཡིན་པའི་ཕྱིར་ན་སྙན་ངག་གི་ནང་ལ་དེ་འདྲ་གསུངས་འདུག་པ་དེ་རྒྱན་མཐའ་མེད་རྣམ་རྟོག་གི་གཙོ་བོ་དེ་གསུངས་འདུག་ཚུལ་དེ་གཅིག་པ་རེད་དེ། རྣམ་པར་རྟོག་པའི་གི་འཇིག་འོང་བ་ཡིན་པའི་ཕྱིར་ན་ནི་རྣམ་པར་རྟོག་པ་མི་འདའ་བའི་སྒོ་ནས་དེ་འདྲ་ཡིན་པའི་ས་དེ། མཐའ་ཡས་སོ་ཟེར་མཐའ་ཡས་པ་ཡིན་པའི་ཕྱིར་རོ། དེས་ན་བློ་གྲོས་དང་ལྡན་པ་ཡིས། ཡང་དོན་དུ་གཉེར་བའི་སློབ་མ་དག་གིས། དང་པོ་ཉིད་དུ། རང་བྱུང་རང་གི་གང་བྱུང་བྱུང་གི་དེ་ལྟ་བུའི་ད་ཡང་དྲན་པ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་པ་མ་རེད་གསུངས་ཡོད་པ་རེད། དེ་ལ་རྣམ་པ་སྐྱོན་བཅོས་ལ་སོགས་པ་དེ་འདྲས་ཀྱིས་མདོར་ན་དེ་འདྲས་གང་དྲན་བྱེད་རྒྱུ་མེད་པ། ཁུངས་དང་ལྡན་པ་ཞིག་དགོས་ད་བློ་རབ་མཁས་པ་དང་། གོང་དུ་བཤད་པའི་མཚན་ཉིད་དང་ལྡན་པ། གོང་དུ་བཤད་པའི་ཐབས་ཤེས་དང་ལྡན་པ། དེ་ལྟ་བུའི་བློ་རབ་མཁས་པ་དང་བསྟེན་ཏེ་ལེགས་པར་སྦྱངས། དེ་ནས་སྦྱངས་ཏེ་ཤེས་ཚར་སོང་ན་ཤེས་ནས་རང་གིས་ལེགས་པར་བརྟགས་ཏེ་ལེགས་པར་དེ་ཡང་དྲན་པ་ལ་སོགས་པ་དེ་ལྟ་བུ་བྱས་པ་ཡིན་ན་དེ་ནི་དྲི་ཟའི་དབང་པོ་རེག་པ་ལྟ་བུ། ཤིན་ཏུ་མཁས་པ་ཡིད་འཕྲོག་པ་བྱེད་པ་ད་རང་སྐྱིད་དགོས་པ་མི་སྨོན་དགོས་པ་འོ་ད་དེ་ལྟ་བུ་ཞིག་དེ་ཆགས་རྒྱུ་རེད། དེ་དེ་བྱེད་ཡ་ཡིན་ན་གོང་དུ་བཤད་པ་ནང་བཞིན་གྱི་དེ་དྲན་པ་རྣམས་ཀྱིས་འཚོ་བ། འོ་ད་གཟི་བརྗིད་ངན་པ་ག་འདྲ་ཞིག་ཡིན་ན་དེ་རིང་རྒྱལ་པོ་བླ་མ་དཔོན་པོ་དེ་འདྲས་དགོས་ཀྱི་འདུག་ན། དགེ་བའི་སྤྱོད་པ་ཤོག་ཟེར་མཁན་བཟོ་འདྲ། རྣམ་ཐར་གཏོང་ག་ཤོག་ཟེར་མཁན་བཟོ་འདྲ་ཡིན་ན་རིགས་ལྡན་རྒྱལ་པོ་སྐུ་མདུན་ལ་དགོས་མཁན་ཨ་དར་སོ་བློ་རིག་ཤིག་སྐྱབས་རྒྱལ་ཁོང་གིས་དྲིན་ཆེན་གང་ཡིན་ཤེས་པའི་ལོ་རྒྱུས་རེད། འོ་དེ་བཟོ་འདྲ་དེ་འདྲ་ཡོང་གི་རེད། རོལ་མོ་དཔེ་ཅན་ལ་དབྱངས་ཀྱི་ལས་ཡིན་གྱི་དང་པོ། སྙན་ངག་རིག་པའི་པཎྜི་ཏ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་རོལ་མོའི་བསྟན་བཅོས་ཞེས་བྱ་བ་འདི་འཆད་པར་བགྱིད་པ་ལ་ཐོག་མར་དགེ་བ་མཚན་བརྗོད་དང་གོང་དུ་སོང་ཟིན་ལས། བར་དུ་དགེ་བ་གཞུང་གི་དོན་འཆད་པར་བྱེད་པ་ལ་ཡང་གཞུང་ལ་འཇུག་པའི་ཡན་ལག་རྣམས་སོང་ཟིན་ནས་གཞུང་དོན་གླེང་འཆད་པར་བྱེད་པ་ལ། རྩ་བའི་ས་བཅད་རྣམ་པ་གསུམ། དབྱངས་ཀྱི་རྣམ་གཞག་བཤད་པ། ཚིག་གི་སྦྱོར་བ་བཤད་པ། དབྱངས་དང་ཚིག་སྦྱར་ཏེ། དེ་ནས་དངོས་སུ་ངག་གི་རོལ་མོའི་སྦྱོར་བ་བཤད་པ། དེ་ལྟ་བུ་གསུམ་ཡོད་པའི་ནང་ནས་དང་པོ་དབྱངས་ཀྱི་རྣམ་གཞག་གང་ཡིན་པ་དེ་གོང་དུ་སོང་ཟིན་ནས། ད་ནི་ཚིག་གི་སྦྱོར་བ་ཇི་ལྟར་བྱ་ཡི་གི་ཚུལ་དེ་འཆད་པར་བྱེད་པ་ལ། ཚིག་དེ་ལ་དབྱངས་ཞེས་བྱ་བ་དེ་ཚིག་གི་དོན་མི་སྟོན་པ། ང་རོ་ཙམ་གྱི་སྒོ་ནས་འགྱུར་ཁུག་འདི་མགྱོགས་ལ་སོགས་པའི་ང་རོ་གང་ཡིན་པ་དེ་དབྱངས། ཚིག་ཅེས་བྱ་བ་དེ་ནི་དེའི་སྟོད་སྨད་འགྲན་ཟླ་ལ་སོགས་པའི་གི་ནང་དོན་སྟོན་ཐུབ་པའི་གི་ཚིག་གང་ཡིན་པ་དེ་དེ་ལྟ་བུའི་ཚིག་གི་སྦྱོར་བ་ཡིན་ན། དེའི་ཕྱིར་ན་དང་པོ་དབྱངས་ཀྱི་རྣམ་གཞག་གང་ཡིན་པ་དེ་ང་རོ་ཇི་ལྟར་འདྲེན་པའི་ཚུལ་དེ་སོང་ཟིན་ནས། དེ་ནས་དོན་རྗོད་བྱེད་ཀྱི་དོན་སྟོན་པར་བྱེད་པའི་གི་ཚིག་གི་སྦྱོར་བ། དབྱངས་དེ་དང་ཟུང་དུ་འབྲེལ་བར་བྱེད་རྒྱུ་གང་ཡིན་པ་དེ་ཡང་བསྐུལ་བ་པོ་དང་། དེ་བཞིན་དུ་རོལ་མོ་དོན་དུ་གཉེར་བའི་རྗེས་འཇུག་རྣམས་ལ། དེ་བསྐུལ་བ་པོ་ཁྱེད་དང་རྗེས་འཇུག་རྣམས་ལ་བརྩེ་བའི་བསམ་པས་ས་སྐྱ་པཎྜི་ཏ་དག་གིས་ཤེས་པར་བྱ་ཞེས་པ་འདི་ཡི་ཉན་པར་གདམས་པ་དང་། དམ་བཅའ་བ་ལྟ་བུར། འདི་ལ་ས་བཅད་ལ་དེ་ནས་བསྟོད་པ་ལ་སོགས་པའི་གི་ཡུལ་རྣམ་པ་བཞི་གི་རྣམ་གཞག་བཤད་པ། དེ་ནས་བསྟོད་པའི་ཚིག་གི་གནད་འགག་ནི་བསྟོད་ཡུལ་བསྟན་པ། བསྟོད་པའི་གི་ཚུལ་སྙན་ངག་ལ་སོགས་པ་དང་ཇི་ལྟར་སྦྱར་བའི་གི་ཚུལ། རྗེས་དཔག་གཞན་ལ་བརྟེན་ནས་ད་འབུལ་ཚུལ་བྱེད་དགོས་གསུངས། རྗེས་དཔག་གཞན་ལ་འབུལ་བར་གདམས་པ་རྩ་བའི་ས་བཅད་རྣམ་པ་བཞི་རེད། རྩ་བའི་ས་བཅད་དེ་ངེས་ན་དེ་ཡན་ལག་གི་ས་བཅད་ཞེས་པ་ཞི་བ་ནང་གསེས་ཀྱི་མ་ངེས་པ་ཡིན་ན་ཡང་རྩ་བའི་ས་བཅད་རྣམ་པ་བཞི་པོ་དེ་རེད། དེ་ཡིན་དུས་ད་དེའི་ནང་ནས་དང་པོ་སྟོད་ལུང་ལ་སོགས་པའི་ཡུལ་བཞི་པོ་དེ་ངེས་པར་བྱེད་པ། དེ་ལ་ཡང་འདི་ལྟར་གསུངས་ཏེ། ཆེན་པོ་རྣམས་ལ་བསྟོད་པ་དང་། དམན་པ་རྣམས་ལ་སྨད་པ་དང་ཟེར་བའི་ངེས་པ་གཅིག་ཁྲིད་ཀྱང་། གང་དེར་སྨད་པ་དང་རེད། ཡང་ངས་འདི་ཁྲིད་ཀྱང་། དམན་པ་རྣམས་ལ་སྨད་པ་དང་། མཉམ་པ་རྣམས་ལ་བདེན་ཚིག་དང་། ཀུན་ལ་དགའ་བའི་གླུ་བླང་ངོ་ཟེར། ད་དེའི་གི་རྣམ་གཞག་དེ་མདོར་བསྟན་པ་ཞིག་པ་རེད། ད་ཆེན་པོ་ཡུལ་དམ་པར་གྱུར་པ་ལྟ་བུ་དེ་ཡོན་ཏན་ཅན་གྱི་མཁས་པ་དང་། དེ་བཞིན་དུ་ཤེས་རབ་ཀྱི་བསླབ་པ་དང་ལྡན་པ། རིགས་ཀྱི་རྒན་པ། དེ་བཞིན་དུ་ན་ཚོད་རྒན་པ། ལོངས་སྤྱོད་ཀྱི་སྒོ་ནས་རྒན་པ་དེ་ལྟ་བུ་ལ་སོགས་པ་བསྟོད་ཡུལ་རྣམ་པ་དྲུག་ཡོད་པ་རེད། དེ་དག་རྣམས་ལ་རིམ་པ་བཞིན་དུ་ཇི་ལྟར་བསྟོད་པ་དང་། དམན་པ་དེ་དག་རྣམས་ལ་ཇི་ལྟར་སྨད་པ། དམན་པ་དེ་གོང་གི་དྲུག་པོ་བསྟོད་ཡུལ་དྲུག་པོ་དེ་ལས་ལྡོག་ཕྱོགས་སུ་གྱུར་པ། ཡོན་ཏན་ཅན་གྱི་ལྡོག་ཕྱོགས་ནི་ཡོན་ཏན་མེད་པ། ཤེས་རབ་ཅན་གྱི་ལྡོག་ཕྱོགས་ནི་བླུན་པོར་གྱུར་པ་ལ་སོགས་པ། མདོར་ན་སྨད་པའི་གི་གནས་རྣམ་པ་དྲུག་པོ་དམན་པར་གྱུར་པ་དེ་དག་རྣམས་ལ་ཇི་ལྟར་སྨད་པར་བྱ་བ་དང་། རང་དང་ཡོན་ཏན་མཚུངས་པར་གྱུར་པ། ཕན་ཚུན་འགྲན་པའི་གི་གནས་སུ་གྱུར་པ། རང་དང་མཉམ་པར་གྱུར་པ་དེ་དག་རྣམས་ལ་འདྲེན་པའི་གི་ཚིག་ཇི་ལྟར་བརྒྱན་པའི་ཚུལ་དང་། གསུམ་ཞིག་བཞི་པ་ཀུན་ལ་དགའ་བའི་གླུ་ཞེས། ཀུན་ལ་ཞེས་བྱ་བ་མཆོག་དམན་བར་མ། མདོར་ན་མཁས་པ་བླུན་པོ་ལ་སོགས་པ་ཀུན་ལ་དགའ་བའི་གི་གླུ་ལེན་པ་ཞེས་པ་དེ་རྣམ་པ་བཞི་པོ་དེ་བླང་ངོ་ཞེས་མདོར་བསྟན་པ། ད་ནི་དེ་དག་གི་དོན་སོ་སོ་རྒྱས་པར་བཤད་པ་ལ། དང་པོ་བསྟོད་ཡུལ་རྣམ་པ་དྲུག་པོ་དེའི་རྣམ་གཞག་དེ་རྒྱས་པར་བཤད་པ་ལ་འདི་ལྟར་གསུངས་ཏེ།